ཡང་བལ་ཡུལ་ནང་གི་བོད་མི་ཚོས་ཚེས་19ཉིན་མོ་བསྐྱར་དུ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། དེའི་སྐབས་སུ་བོད་མི་200ཙམ་ཞིག་འཇུ་བཟུང་བྱས་ཡོད་ཅིང་། འཇུ་བཟུང་བྱས་པའི་བོད་མི་མང་ཆེ་བ་དགེ་འདུན་པ་དང་བཙུན་མ་དང་དེ་བཞིན་གཞོན་ནུ་སོགས་ཡིན་པ་དང་། ཡང་དེའི་གོང་སྟེ་ཚེས་14ཉིན་མོ་བལ་ཡུལ་ནང་གི་བོད་མི་ཚོས་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད་པ་རེད། བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་གི་མཐོང་མཆན་སྤྲད་ས་དང་ཚོང་དོན་ལས་ཁུངས་ཟེར་བ་དེ་ནི་བལ་ཡུལ་ནང་གི་བཙན་བྱོལ་བོད་མི་ཚོས་ངོ་རྒོལ་གནང་ཡུལ་ལྟེ་བ་ཞིག་ཏུ་གྱུར་ཡོད་པ་དང་། སྤྱི་ཟླ་3པའི་ཚེས་10ནས་བོད་ནང་གི་བོད་མི་ཚོས་ཞི་བའི་གྱེན་ལངས་བྱས་པར་རྒྱ་ནག་གཞུང་ནས་དྲག་གནོན་བྱས་ཏེ། དུས་ད་ལྟའང་བོད་དེ་བཞིན་བོད་མི་ཁྱོན་ཆེ་བཙོན་ཁང་དུ་ཡོད་པ་དང་། བོད་ཡོངས་རྫོགས་དམག་མིས་མཐའ་བསྐོར་བའི་གནས་སྟངས་ཤིག་ཏུ་གྱུར་ཡོད་པ་དེ་ཚོར་ཁོང་ཁྲོ་བཟོད་དཀའ་བའི་ངོ་རྒོལ་བྱ་ཡུལ་གཙོ་བོ་ཞིག་ཏུ་གྱུར་ཡོད་པ་རེད། ཉེ་ཆར་ཚེས་14ཉིན་མོ་ཡང་བལ་ཡུལ་གྱི་རྒྱ་ནག་གཞུང་ཚབ་ཀྱི་ལས་ཁུངས་དེའི་མདུན་དུ་བོད་མི་1000ཙམ་ཞིག་ནས་རྒྱ་ནག་སྲིད་གཞུང་དང་ཨོ་ལིམ་པིག་རྩེད་འགྲན་ལ་ངོ་རྒོལ་གཞི་རྒྱ་ཆེ་བ་གཞན་ཞིག་གནང་པའི་སྐབས། སྤྱི་ལོ་2008ཀྱི་ཨོ་ལིམ་པིག་ཞེས་བྲིས་པའི་མཉམ་དུ། རྒྱ་མིའི་དམག་མིས་བོད་མིར་མེ་མདའ་བརྒྱབ་པའི་རི་མོ་བྲིས་པའི་འཕྲེད་དར་ཞིག་ཀྱང་བསྣམས་ཏེ་སྐད་འབོད་གནང་ཡོད་པ་རེད། སྐད་འབོད་ལས་འགུལ་དེའི་སྐབས་སུ་བལ་པོའི་ཉེན་རྟོག་པ་ཚོས་བོད་མི་ཚོའི་ཐོག་ལ་སྤྱོད་པ་རྩུབ་པོའི་ཐོག་ནས་སྐྲ་འཐེན་པ་དང་གདོང་རྒྱག་གཞུས་པ་སོགས་ཀྱི་ཉེས་རྡུང་དྲག་པོ་བཏང་ཡོད་པ་རེད། བལ་ཡུལ་གཞུང་ནས་རང་གི་ས་ཐོག་ཏུ་བལ་ཡུལ་གྱི་མཛའ་མཐུན་རྒྱལ་ཁབ་ཞིག་ལ་ངོ་རྒོལ་བྱེད་རྒྱུར་ཆོག་མཆན་སྤྲད་ཀྱི་མེད་པའི་རྒྱུ་མཚན་གྱི་ཐོག་ནས། བོད་མིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་རྒྱུ་ཁག་བཀག་འགོག་བྱེད་ཀྱི་ཡོད་པ་དང་། ཡིན་ན་ཡང་བོད་མི་ཚོས་བལ་ཡུལ་གཞུང་ནས་རྒྱ་ནག་གཞུང་གི་གནོན་ཤུགས་ཀྱི་འོག་ལ་བོད་མིའི་ཐོག་ལ་བཙན་ཤུགས་དང་རྡུང་རྡེག་གཏོང་སྟངས་དེ་ཚོ་ནི་མི་འོས་པ་ཞིག་ཡིན་པའི་ངོས་འཛིན་གནང་གི་ཡོད་པ་རེད། གོང་གི་སྤྱི་ཟླ་8པའི་ཚེས་14ཉིན་མོ་བྱས་པའི་བལ་ཡུལ་ནང་གི་བོད་མི་ཚོའི་ངོ་རྒོལ་ལས་འགུལ་དེའི་སྐབས་སུ་ཁྱོན་བསྡོམས་བོད་མི་500ཙམ་ཞིག་འཇུ་བཟུང་བྱས་ཡོད་པ་དང་། ཡིན་ན་ཡང་ཁོང་ཚོ་དུས་ཐུང་གི་རྗེས་སུ་གློད་གྲོལ་བཏང་ཡོད་པ་རེད། སྤྱིར་བལ་ཡུལ་གྱི་ནང་དུ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས་འཇུ་བཟུང་བྱས་པ་ཚང་མ་གློད་གྲོལ་བཏང་གི་ཡོད་པ་རེད། ཡིན་ན་ཡང་བལ་ཡུལ་གྱི་ནང་དུ་ད་ཆ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་གི་སྲིད་བློན་གསར་པ་དེ་ནི་དེ་སྔ་དམར་ཤོག་གི་འགོ་ཁྲིད་ཡིན་པ་མ་ཟད། རྒྱ་ནག་གཞུང་ནས་ཨོ་ལིམ་པིག་རྩེད་འགྲན་མཇུག་སྒྲིལ་གྱི་མཛད་སྒོའི་ཐོག་ལ་ཁོ་རང་གདན་འདྲེན་ཞུས་ཡོད་པ་སོགས་ཀྱི་རྐྱེན་པས། རྒྱ་ནག་དང་འབྲེལ་བ་དེ་ཚོས་མ་འོངས་པར་བལ་ཡུལ་གྱི་ནང་བོད་མི་ཚོའི་ངོ་རྒོལ་གྱི་ལས་འགུལ་དེ་ཚོའི་ཐོག་ལ་བལ་ཡུལ་གཞུང་ནས་བྱ་ཐབས་གང་འདྲ་ཞིག་ལག་ལེན་བྱེད་རྒྱུ་ཡིན་མིན་དེ་ནི་བརྗོད་དཀའ་བའི་གནས་སྟངས་ཤིག་ཏུ་གྱུར་ཡོད་པ་རེད།